བེ་ལ་རུ་སི་རྒྱལ་ཁབ་ནང་དུ་མུ་མཐུད་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་ཅིང་། ངོ་རྒོལ་བ་ཚོ་ཡིས་ད་ལོ་ཡི་སྤྱི་ཟླ་8པའི་ཚེས་9ཉིན་གྱི་འོས་འདེམས་ཁྲོད་དུ། སྲིད་དབང་སྒེར་གཅོད་པ་ལུ་ཁ་ཤེན་ཁ་ལ་མཐའ་མཇུག་གི་བདེན་ཐོས་བྱུང་བའི་གསལ་བསྒྲགས་དེ་ལ། ད་ཆ་མི་ཁྲི་ཕྲག་མང་པོ་འདུ་འཛོམས་ཀྱིས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པ་རེད། མིན་སི་ཀི་ས་གནས་དབང་འཛིན་གྱིས་ཁ་གཏད་ཕྱོགས་ཁག་གིས་དབང་ཆ་རྩིས་སྤྲོད་བྱེད་པའི་མཐུན་འགྱུར་བྱེད་མཁན་ལས་མི་གཉིས་འཛིན་བཟུང་བྱས་ཡོད་པ་དང་། གཞན་མ་རི་ཡ་ཁུ་ལ་སི་ནི་ཁོ་ཝ་ཚུད་པའི་བདེ་འཇགས་ལྷན་ཁང་གི་ཚོགས་མི་གཉིས་ལ་འདྲི་རྩད་བྱས་འདུག་མ་རི་ཡ་ཁུ་ལ་སི་ནི་ཁོ་ཝ་ནས་རེས་གཟའ་མིག་དམར་ཉིན་ལ་བེ་ལ་རུ་སི་མི་དམངས་ཀྱི་ཚབ་བྱས་ཏེ་ཨ་མི་རི་ཁ་དང་ཡུ་རོབ་མནའ་འབྲེལ་གྱི་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་འདུག་ང་ཚོས་ཁྱེད་རང་ཚོས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ནི་དོན་སྙིང་ཆེན་པོ་རེད། འོན་ཏེ་ང་ཚོའི་ངོས་ནས་ད་ཆ་བེ་ལ་རུ་སི་ནང་འབྱུང་བཞིན་པའི་དོན་དག་ཡོད་ཚད་ལ་འགན་ཆ་ཚང་འཁུར་དགོས་པ་དེ་ཤེས་དགོས་རེད་ཅེས་གསུངས་འདུག་གཟའ་འཁོར་འདིའི་ནང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་སི་ཏི་ཧྥན་བྷི་གན་ལགས་ནས་ནེ་སུ་ཨེ་ན་གི་ཕྱི་སྲིད་དཔོན་པོ་དང་ཐུག་འཕྲད་བྱུང་སྐབས་གསུངས་དོན། ཨ་མི་རི་ཀ་ལ་མཚོན་ནས་བཤད་ན་ང་ཚོས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་ལ་སྐྱོན་བརྗོད་ཡོད། བེ་ལ་རུ་སི་རྒྱལ་ཁབ་ནང་དུ་འོས་འདེམས་རྗེས་ལ་གནད་དོན་ཛ་དྲག་གང་མང་མང་བྱུང་ཡོད། ང་ཚོས་བེ་ལ་རུ་སི་སྲིད་གཞུང་གིས་ད་ཡོད་ཀྱི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་གཏང་དགོས་པའི་འབོད་སྐུལ་བྱེད་བཞིན་ཡོད། ཡིན་ན་ཡང་ཨ་མི་རི་ཀའི་ཕྱོགས་ནས་བེ་ལ་རུ་སི་རྒྱལ་ཁབ་ཀྱི་འགྲོ་ཕྱོགས་ལ་ཐག་གཅོད་བྱེད་དབང་མེད་ལ། དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་རྩ་ཁྲིམས་དང་ཡུ་རོབ་བདེ་འཇགས་ལྷན་ཚོགས་ཀྱི་རྩ་ཁྲིམས་ནང་འཁོད་པ་ཇི་བཞིན། མཐར་ཐུག་གི་དབང་ཆ་ཚང་མ་བེ་ལ་རུ་སི་མི་མང་ཚོའི་ལག་ལ་ཡོད་རེད་ཅེས་གསུངས་འདུག་སི་ཏི་ཧྥན་བྷི་གན་ལགས་ཀྱིས་དེ་སྔོན་སྲོག་ཉེན་ལས་ཐར་ཐབས་སུ་ཁོ་རང་གི་སྤུ་གུ་དང་ལྷན་དུ་ལི་སུ་ཨེ་ན་ནང་བྲོས་བྱོལ་དུ་ཕེབས་པའི་བེ་ལ་རུ་སི་ཁ་གཏད་ཕྱོགས་ཁག་གི་འགོ་འཛིན་ཐི་ཁ་ནོ་སི་ཀ་ཡ་དང་ཐུག་འཕྲད་གནང་འདུག་དེ་ཡང་སྲིད་དོན་ཉམས་ཞིབ་པ་ཚོས་དེ་ནི་ཨ་རིའི་ཕྱོགས་ནས་བརྡ་ཞིག་བཏང་ཡོད་པ་རེད་ཅེས་གསུངས་འདུག་དོན་དངོས་སུ་དེ་ནི་ཨ་རིའི་ཕྱོགས་ནས་གསལ་བསྒྲགས་གསལ་པོ་ཞིག་རེད། ཨ་རིས་མོ་རང་ཁྲིམས་མཐུན་ཡིན་པར་ངོས་འཛིན་གནང་གི་ཡོད་རེད། ཨ་རིའི་ཕྱོགས་ནས་སྲིད་འཛིན་ལས་ཐོག་ལུ་ཁ་ཤེན་ཁ་ལ་རྒྱབ་སྐྱོར་མེད་པ་དང་མོ་རང་ལ་རྒྱབ་སྐྱོར་ཡོད་པ་ཞིག་དང་། ཡང་ན་ད་ཐེངས་མོ་རང་ལ་བདེན་ཐོས་བྱུང་ཡོད་པ་འདྲ་པོ་ཡི་སྣང་བ་ཞིག་སྟོན་གྱི་ཡོད་རེད། Legitimate, shows that we do not support Lukashenko. ཡང་སྲིད་དོན་ཉམས་ཞིབ་པ་འགའ་ཤས་ཀྱིས་བརྗོད་ན། ཨ་རི་ཡིས་ཕྱོགས་གཅིག་ནས་ངོ་རྒོལ་བ་ཚོའི་ཁེ་ཕན་ལ་སྲུང་སྐྱོབ་བྱེད་འདོད་ཡོད་རེད་དེ། ཡང་ཕྱོགས་གཞན་ཞིག་ནས་ལུ་ཁ་ཤེན་ཁ་ལ་རྒྱབ་སྐྱོར་མེད་པའི་གནས་བབ་དེས་ཨུ་རུ་སུའི་བར་ནས་ཐེ་བྱུས་བྱེད་སྲིད་པ་ལ་དོགས་ཟོན་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག་གལ་སྲིད་ཨ་རིའི་ཕྱོགས་ནས་ཐལ་དྲགས་པ་དེ་འདྲ་བྱས་ན། ཨུ་རུ་སུས་བེ་ལ་རུ་སི་གནད་དོན་སྐོར་ལ་དམག་དོན་གྱི་ཐེ་བྱུས་བྱེད་སྲིད་པ་རེད། དེ་ནི་ང་ཚོ་ཚང་མས་ཆེས་མཐོང་འདོད་མེད་པའི་གནས་སྟངས་ཤིག་རེད། Trying to meddle in Belarusian affairs, and that would only spark. སི་མི་ཁོབ་སི་ཀི་ཡིས་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། ཁོས་བསམ་ན་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་བེ་ལ་རུ་སི་རྒྱལ་ཁབ་ནང་སྒེར་གཅོད་པ་ལ་ངོ་རྒོལ་བྱེད་མཁན་མི་ཁྲི་ཕྲག་མང་པོ་དེ་ཚོ་ལ་ཐབས་ཤེས་ག་འདྲ་འཐེན་དགོས་མིན་སྐོར་ད་དུང་ཐག་ཆོད་མེད་པ་རེད་ཅེས་གསུངས་འདུག